སོང་ཙང་བརྩེ་བ་ཟེར་དུས་སེམས་ཐག་ཉེ་པོ་དེ་ལ་བརྩེ་བ་ཟེར་གྱི་ཡོད་རེད་བ། སོང་ཙང་བརྩེ་བ་སྐྱེ་སྟངས་དེ་ག་རེ་ལབ་ཀྱི་ཡིན་ན། བདེ་བའི་འབྱུང་གནས་ཡིན་པ་ཧ་གོ་བ་ཡིན་ན། བདེ་བ་གང་དུ་བྱུང་བའི་གི་ཁུངས་དེ་ཡིན་པ། དེ་བདེ་བ་བྱུང་སའི་གི་ཁུངས་དེ་ཡིན་པ་ཧ་གོ་སོང་ན་ཨ་ནི་དེར་སེམས་ཐག་ཉེ་པོ་ཆགས་འགྲོ་གི་ཡོད་རེད། བརྩེ་བ་སླེབས་སྟངས་འདུག་སེ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་འདི་རེད་བ། ང་རང་ཚོ་སེམས་ཅན་ཐམས་ཅད་ལ་བརྩེ་བ་སྐྱེ་ཐུབ་ས་རེད་པས། བརྩེ་སྐྱེ་ཐུབ་རེད། རྒྱུ་མཚན་ག་རེ། སེམས་ཅན་ཐམས་ཅད་བདེ་བའི་འབྱུང་གནས་རེད་ད། ད་བདེ་བའི་འབྱུང་གནས་ག་འདྲས་རེད་དྲི་བ་བཏང་ཐུབ་པ་ཆགས་རེད་ཡང་། དྲི་བ་བཏང་བ་རེད་ད། སེམས་ལ་འགྱུར་འགྲོ་ཡ་མེད་པ་དེ་འདྲ་ཡོད་རེད་ད། ད་ངས་དཔེ་ཞུ་གི་ཡིན། དངོས་ཡོད་གནས་ཚུལ་མི་ཁ་ཤས་བསྡད་འདུག་བ། ཆོས་ལུགས་ཀྱི་འཐེན་འཁྱེར་ཞེ་པོ་ཅིག་འདུག་བ། ཆོས་ལུགས་ཀྱི་འཐེན་འཁྱེར། དཔེར་ན་ངས་སིང་ག་པུར་ལ་ངས་ངོ་ཤེས་པ་ཅིག་ཡོད་རེད། སིང་ག་པུར་ལ་ངས་ངོ་ཤེས་པ་ཅིག་ཡོད་རེད། ད་དེ་བུ་མོ་དེ་ནང་པ་བྱས་རེད། པ་ཕ་མ་ཡེ་ཤུ་རེད། ད་པ་ཕ་དེ་དཔེ་ཆོས་ལུགས་འཐེན་འཁྱེར་ཤུགས་ཆེ་ལ་ཡེ་ཤུ་འཐེན་འཁྱེར་ཤུགས་ཆེ་ལ་ད་ཚེ་འདི་ཚོ་སེམས་ཁུར་ད། ནང་ལོགས་ལ་ངེས་པ་མ་སྐྱེས་ན་རེད་བ། ཚད་མས་སྒྲོ་འདོགས་ཆོད་པ་ཟེར། ཚད་མས་སྒྲོ་འདོགས་ཆོད་པ་ཟེར་ན། དེའི་ཁ་སོ་ཀོན་ཝིག་ཤན། ཀོན་ཝིག་ཤན་དེ་མ་སླེབས་ན། ཀོན་ཝིག་ཤན་མ་སླེབས་ན་འདི་ཡོད་ར། ཞེན་ཁོག་ཡོད་པ་ཅིག་ལ་ཅིག་ཁ་སོ་གཏིང་གི་ཅིག་ཁ་སོ་འདི་ག་ན་ཡིད་ཆེས་དང་དེ་སླེབས་ཐུབ་མ་རེད། དེ་ངས་དཔེ་ཞུའོ། སིང་ག་པུར་ད་ལྟ་བུ་མོ་འདི་ནང་པ་རེད། ཨ་ནི་པ་ཕ་མ་ཡེ་ཤུ་རེད། ད་པ་ཕ་དེའི་བསམ་བློའི་ནང་ལ་ད་བུ་མོ་དེ་ནང་པ་ཆགས་པ་དེ་འགྲིག་མ་སོང་དྲན་གྱི་འདུག་བ། ད་ཨ་ནི་ད་པ་ཕ་དེ་ཁོ་རང་ཡེ་ཤུ་ཆགས་སྟངས་ཡང་ལོ་རྒྱུས་ཡོད། ད་དེ་ང་ཤེས་ཀྱི་མེད་ད། དེ་ནས་ཨ་ནི་ངས་དེ་ལ་ད་ངས་འདུག་པ་བུ་མོ་དེ་ཚོ་ནི་སྐད་ཆ་གོ་དེ་བསམ་པ་དེ་མཐོང་གི་འདུག་དེ་ཕ་གིའི་ནང་ལ་ཏོག་ཙམ་མ་སྐྱིད་པ་ཡོད་པ་ཧ་གོ་འདུག་བུ་མོ་དེ་ལ་པ་ཕ་དེ་གིས་བད་ཁོ་ཅིག་བཀའ་བཀྱོན་བཏང་གི་ཡོད་པས་ས་ལུང་བསྟན་གི་ཡོད་པས་ས་ཆོས་ལུགས་མཐུན་གི་ཡོད་མ་རེད་བ། ད་པ་ཕ་དེ་མཁྲེགས་པོ་འདུག་བ། མཁྲེགས་འཛིན་རེད་འདུག་བ། ཡེ་ཤུ་ད་ཡེ་ཤུ་རང་སེང་ཆེན་རེད་འདུག་བ། ཡིན་ངེས་པར་ཉན་ཡོད་ད་རྨོངས་དད་རེད་བ། ངེས་པར་ཉན་ཡོད་མ་རེད། ཨ་ནི་དེ་ད་དེ་བར་རྙོག་དྲ་ཞིག་འདུག་དྲན་ནས་ང་པ་ཕ་དེ་ཚོ་ལ་ཕར་འགྲོ་ཅིག་སྐད་ཆ་བཤད་དགོས་འདུག་དྲན་རེད། ངས་བུ་མོ་དེ་ལབ་རེད། ང་ཁྱེད་རང་པཱ་ལགས་ཤིག་ཐུག་ཡིན་ཟེར་ལབ་ད། བུ་མོ་དེ་no, no, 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 no ཟེར་གྱི་འདུག no, he will not accept you ལབ་ཀྱི་འདུག་མ་རེད་ལ་དེ་ཁྱེད་རང་གི་བད་ཁོ་རང་ནས་ཁྱེད་རང་ལས་ཀ་དེ་པཱ་ལགས་ལན་སྐྱེལ་དེ་རེད་ཟེར་ཡིན། no ལ་དེ་པཱ་ལགས་ལས་འགན་རེད་ལ་ཁྱེད་རང་ལས་འགན་མ་རེད་བ་ལ་ཡིན། no པཱ་ལགས་ཀྱི་ལབ་རེད་མ་གཏོགས། ངས་འབོད་སྐུལ་བྱས། ཁྱེད་རང་གི་པཱ་ལགས་ལན་འདི་སྐྱེལ། པཱ་ལགས་ཀྱིས་no ལབ་སོང་། ང་ཚོ་གསུམ་ཀ་ལས་ཀ་བྱས་སོང་བ་ལ་ཡིན་ད། ངས་འབོད་སྐུལ་བྱས་ཏེ་ངའི་ལས་ཀ་རེད། ངས་ལས་ཀ་བྱས་ཚར་རེད། ཁྱེད་རང་ལན་སྐྱེལ་ནས་ཁྱེད་རང་ལན་སྐྱེལ་བ་རེད། ཁྱེད་རང་ལན་སྐྱེལ་བྱས་ཚར་རེད། པཱ་ལགས་ཀྱིས་no ལབ་ན་པཱ་ལགས་ཁོ་རང་གི་ལན་ལས་ཀ་བསྒྲུབས་ཚར་རེད། ཨ་ནི་ཨོ་ཁེ་ལབ་སོང་། ད་སང་ཉིན་སླེབས་ཡོང་དུས་པཱ་ལགས་ཀྱིས་no ལབ་ཀྱི་འདུག་ཟེར། ད་འགྲིག་ཚར་རེད་ལབ་ཡིན། ད་ངས་ལས་ཀ་བྱས་ཚར་རེད། ཁྱེད་རང་བྱས་ཚར་རེད། ཁོས་ལས་ཀ་ཁོ་རང་པཱ་ལགས་ཀྱིས་ལས་ཀ་བྱས་ཚར་རེད། འགྲིག་ཚར་རེད། ད་རྗེས་མ་ལོ་ང་སིང་ག་པུར་སླེབས་པའི་སྐབས་ལ་ཡང་བསྐྱར་ངས་བུ་མོ་དེ་ལབ་ཡིན། ད་ང་ཁྱེད་རང་པཱ་ལགས་ཐུག་གི་རེད། ད་མོ་དཔེ་ད་ཅི་ཞིག་འདུག་དཔེ་ཁོ་རང་ཅིག་ཁ་སོར་ཚབ་ཚུབ་ཞིག་འདུག no, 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 he will not accept you ལབ། ད་དེ་མ་རེད་ལབ་ཡིན། ཁྱེད་རང་ལས་འགན་ལན་སྐྱེལ་རེད་ལབ་ཡིན། ལན་སྐྱེལ་རེད། ངས་ལས་ཀ་དེ་རི་ཁུ་ཨེ་སི་བྱས་རེད། ཁྱེད་རང་པཱ་ལགས་ཀྱིས་yes no ཁ་ལན་ཁོ་རང་འདོད་པ་རེད་བ་ཟེར་ཡིན། ཨ་ནི་ཨོ་ཁེ་ལབ་ཀྱི་འདུག་ཨ་ནི་པཱ་ལགས་ཀྱིས་ངས་ཧ་གོ་རེད། པཱ་ལགས་ཀྱིས་ཡེས་ལབ་ཀྱི་ཧ་གོ་ཡོད་རེད། ད་མོས་པཱ་ལགས་རྩར་འགྲོ་འདུག་བ། ཨ་ནི་རི་ཁུ་ཨེ་སི་ཞུ་རེད། པཱ་ལགས་ཡེས་ལབ་འདུག་བ། ཡིན་ད་ཡིན་ངས་ལོ་གཅིག་སྤྲད་རོགས་པཱ་ལགས་བསམ་བཏང་ཡིན། པཱ་ལགས་ལོ་གཅིག་སྤྲད་ད་བསམ་བཏང་ཡིན། ད་ཁོས་གལ་སྲིད་ད་ངས་no ལབ་no ལབ་ན་ཡག་པོ་དུ་མི་འདུག་དྲན་གྱི་ཡོད་རེད་ད། ཕར་ཕྱོགས་རི་ཁུ་ཨེ་སི་ད་བད་ངས་no ལབ་འགྲིག་གི་དུ་མི་འདུག་དྲན་གྱི་ཡོད་རེད་ད། ངས་ད་ཡིན་ནའི་ཁོས་ཡེས་ལབ་ན་ག་འདྲས་ལབ་དགོས་རེད། ཨ་ནི་ཁོས་བད་ཆོས་སྐོར་སྐད་ཆ་བཤད། ཆོས་སྐོར་བཤད་ངས་ཨ་ནི་ཡེ་ཤུ་དེ་ཡག་ཤོས་ཡིན་ལབ་དགོས་རེད་བ། བསམ་བློ་ཞིག་བཏང་རེད་ད་ཁོས། བསམ་བློ་ཞིག་བཏང་རེད། ཨ་ནི་མོ་ཧོན་ཐོར་ཤག་ངས་ལན་དེ་ཕར་ལ་ཡེས་ལབ་ཀྱི་འདུག་ས། ཡིན་ད་ཡིན་ལབ་ཡིན། ཁྱེད་རང་ངས་པཱ་ལགས་ལོ་གཅིག་སྤྲད་ཡིན་ཟེར་ཡིན། ཨ་ནི་ད་ང་འགྲོ་རེད། ད་འགྲོ་ནས་ཕ་གི་སྐུ་དེ་པཱ་ལགས་གཉིས་བེན་ཆི་སྒང་དེ་ཁ་སོར་དེ་སོ་ཕ་སྒང་བསྡད་རེད། ད་དེ་ནི་པཱ་ལགས་ལམ་སང་ཁོ་ར་འདི་ལ། Christianity དེ་པཱ་ལགས་ཀྱི་འགོ་བཙུགས་ཁོ་ར་ད་ང་ཚོ་སྐད་ཆ་འགོ་བཙུགས་ཁོ་ར་ནས། Christianity is the best religion in the world ལབ། ངས་ཡིན་ད་ཡིན་ལབ་ཡིན། ཡིན་ད་ཡིན་མ་ལབ་ན་ལོ་གཅིག་ག་ལས་རྒྱབ་རེད་བ། ལོ་དེ་གཅིག་ག་get out ལབ་ཚར་རེད་བ། ཡིན་ད་ཡིན་ལབ་རེད་རེད་རེད་ལབ་ཡིན། ཁྲི་སི་ཊན་ཏག་ཏག་ལབ་ཡིན། ཆེ་རི་ཊི་ཏག་ཏག་ལབ་ཡིན། ཆེ་རི་ཊི་ཁྲི་སི་ཊན་ག་འདྲ་ཡག་པོ་འདུག་ཨེ་ཇུ་ཀེ་ཤན་ཏག་ཏག་ལབ་ཡིན། ཧེལ་སི་སར་ཝིས་ཏག་ཏག་ལབ་ག་འདྲ་ཡག་པོ་འདུག་ལབ་ཡིན། དཔེ་ཡག་པོ་རེད་བ་ལབ་ཡིན། ཡིན། ཨ་ནི་ཁོ་ཡི་ག་ད་ཡང་ཁོས་སྐད་ཆ་ཚང་མ་གྲ་སྒྲིག་བྱས་ཚར་ད་ལོ་གཅིག་བསམ་བཏང་རོགས། ཨ་ནི་ཁོས་འདི་ལ། Nobody can intrude in the will of God ལ། ཨོ། Nobody can intrude. ད་ག་ནས་ང་ཚོ་ག་རེ་དཀོན་མཆོག་ཁས་ལེན་གྱི་མི་འདུག་ཟེར་ཡོད་རེད་ད། Nobody can intrude in the will of the God ལ། ངས་ཡིན་ད་ཡིན་ལབ་ཡིན། ཡིན་ད་ཡིན། ད་ཡིན་ད་ཡིན་མ་ལབ་ཞིང་get out ལབ་ཀྱི་རེད་བ་ཡང་། ད་ལོ་གཅིག་དཀའ་ལས་ཡོད་འཕྲོ་འགྲོ་རེད་བ། ཡིན་ནི་ཡིན་ལ་རེད་རེད་རེད་ལ་ཡིན་རེད་རེད། ཨ་ནི་དགའ་རོགས་བྱས་ནས་ཁོས་འདི་ལབ་སོང་། དགའ་རོགས་བྱས་ནས་ཁོས་འདི་ལབ་སོང་། ད་དུས་ཚོད་དེར་2011ཡིན་ས་རེད། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ནས་དགོངས་པ་ཞུས་གནང་ཡིན་ཏེ། ད་དེ་ཁྱབ་བསྒྲགས་ཞུ་འགྲོ་བ་ཡིན་ཙང་ཁོས་དེ་གོ་འདུག་བ། ཁོས་དེ་ལབ། It's so good that Dalai Lama is now not in politics ལབ། So good ལབ། ངས་རེད་རེད་རེད་ལབ་ཡིན་ད། ད་ང་གཉིས་འདུག་སྐད་ཆ་བཤད་ངས་རེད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 ་ལབ་ནས་ཆུ་ཚོད་2་འགྲོ་ཚར་རེད། ད་ཆུ་ཚོད་2་འགྲོ་ནས་ཨ་ནི་དགའ་རོགས་བྱས་ད་ངས་སྐད་ཆ་བཤད་དུས་ཚོད་སླེབས་ཀྱི་འདུག་བ། ཁོ་ལ་འདི་ལབ་ཡིན། ཁྱེད་རང་ཨོ་བྷ་མ་སི་པི་རི་ཅུ་ཨལ་ཡོད་པ་ཧ་གོ་གི་ཡོད་པས་ལབ་ཡིན། He is a very religious minded person ལབ་ཡིན་ད། Yes ལབ། In place of Obama, if there's a terrorist who Obama today is like the king of the world. In place of him, if there's a terrorist who's like the king of the world, the president of America, he will destroy the whole world and རེད་རེད་རེད་ལབ། Therefore, religious people should be in politics ལབ་ཡིན་ད། ཁོས you are very smart ལབ་འདུག You are very smart ལབ་འདུག་ཨ་ནི་དེ་ནས་ཞིག་དགའ་རོགས་བྱས་ནས་ཁོས་འདི་ལབ། ད་ཁོས་རྙོག་དྲ་ག་རེ་ད་ཁོས་འདི་དྲན་འདུག་བ། མི་དེ་ཨོ་པན་མའིན་ཌེ་རེད་ཤག་དྲན་འདུག་བ། ད་ངས་ལོ་གཅིག་དཀའ་ལས་རྒྱག་རོགས། འདི་ཁོས་ཧ་གོ་གི་ཡོད་མ་རེད། མི་དེ་ཨོ་པན་མའིན་ཌེ་རེད། ཁྲི་སི་ཊི་ཡ་ནི་ཊི་ལ་ཨོ་པན་ཞེ་པོ་འདུག་དྲན་འདུག་བ། ད་ཁོ་ལ་རྙོག་དྲ་ཅིག་ཡོད་རེད། རྙོག་དྲ་ག་རེ་བོད་མི་མཉམ་དུ་རྙོག་དྲ་དེ་ག་རེ་ཟེར་ན། བུ་མོ་ཆང་ས་རྒྱག་མི་འདུག་ཟེར་ཡོད་རེད་ད། བུ་མོ་ལོ་30ནས་སླེབས་ཡོད་རེད། ད་ཁོས་ཨོ་ད་བུ་མོ་དེ་ཁོས་དགེ་རྒན་ཁོ་དགེ་རྒན་འདི་རེད་འདུག་བ། ཁོས་ཁ་ལ་སྐད་ཆ་ཉན་ས་རེད་བ། ད་ངས་ཁོ་བེད་སྤྱོད་བཏང་དགོས་འདུག་དྲན་འདུག་བ། ཁོ་ཡག་གི་མ་རེད་ད། ཁོ་བེད་སྤྱོད་བཏང་དགོས་འདུག་དྲན་འདུག་བ། ཁོས་དེ་བུ་མོ་དེ་ཏག་ཏག་རེད། བུ་མོ་དེ་ད་ལོ་འདི་ག་ཟེར་བའི་ཆང་ས་རྒྱག་གི་ཡོད་མ་རེད་ཟེར། ངས་ལབ། Nobody is allowed to intrude the intention of the God ལབ་ཡིན། You are intruding the will of the God ལབ་ཡིན། God doesn't want your daughter to get married at this age ལབ་ཡིན་ད། ཨ་ནི་ཁོས No, but she's my daughter ལབ་ཡིན་ད། ད་དེ་སི་ཡ། དེ་ས་ཕྱོགས་གཅིག་ནས་བད་ཁོ་རང་God the God ལབ་བསྡད་ཀྱི་ཡོད་རེད། སོ་སོའི་བུ་མོ་ག་ལ་སླེབས་ཡོང་དུས་སེམས་པ་ལ་God བརྒྱད་བརྒྱབ་ཤག་ད། God sorry ལབ་ཤག་ད། God དགོངས་དག་ལབ་ཤག་ད། དོན་དག་ཏུ་འོ་འདི་རེད། ད་འདི་ཁ་ནས་ཅིག་ངེས་པ་རྙེད་མེད་པའི་རྟགས་རེད་བ། ངེས་པ་རྙེད་ག་བ་རེད། God ཡོད་པ་ཁྱེད་ཁུངས་སྐྱེལ་ནི་ཁོ་རང་ཁུངས་སྐྱེལ་ནི་ཡོད་མ་རེད། རྒྱུ་མཚན་མ་དེ་བ་ནི་རྒྱུ་མཚན་ཅི་ཡོད་མ་རེད། ད་སོ་སོའི་དོན་དག་ག་ལ་ཁ་ཡོད་ལག་ཡོད་ག་ལ་སླེབས་ཡོད་ན་ནི་God བརྒྱད་བརྒྱབ་ཤག་ད། ད་God བརྒྱད་བརྒྱབ་བརྒྱབ་སོང་། འདི་ག་རེ་བསྟན་གྱི་ཡོད་རེད། ངེས་པ་རྙེད་དགོས་ཡ་དེ་དཔེ་གལ་ཆེན་པོ། ངེས་པ་མ་རྙེད་ན་སྐྱོན་འདི་ཡོད་རེད། ཁ་ནས་ཤོག་བཤད་ངར་མ་འགྲོ་བྱས་པ་ཡིན་ནའི་གཏིང་དེ་ལ་ངེས་པ་རྙེད་ཡོད་མ་རེད། འོ་འདི་སྐྱོན་འདི་ཡོད་རེད། དེ་ཡིན་པ་ཡིན་ཙང་ང་རང་ཚོ་ད་ཁ་ནས་སེམས་ཅན་ཐམས་ཅད་ལ་ནི་བརྩེ་བ་བྱས་སུའི་སེམས་པ་ལ་ནི་སེམས་ཅན་ཐམས་ཅད་བདེ་བའི་འབྱུང་གནས་སུ་མཐོང་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བའི་སེམས་ཅན་ཐམས་ཅད་རྩ་ཆེན་པོ་རེད་ལབ་ནི། ངེས་པ་རྙེད་ཀྱི་མ་རེད། རྩ་ཆེན་པོ་ཡིན་ན་ག་རེ་རྒྱུ་མཚན་དེ་ཐུབ་དགོས་རེད་བ། ད་སེམས་ཅན་ཐམས་ཅད་ང་རང་ཚོ་ལ་ཡ་རྩ་ཆེན་པོ་དྲིན་ཆེན་པོ་ཡིན་ན་ག་རེ་རེད། དྲིན་ཆེན་པོ་ཟེར་ང་ཚོ་ཕན་པ་བདེ་བའི་འབྱུང་གནས་ཕན་པ་སྟེར་མཁན། ཕན་པ་ག་རེ་སྟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་ང་ཚོ་ཕན་པ་ག་རེ་སྟེར་ཡོད། ད་ངའི་ཁྱིམ་མཚེས་ལ་ད་རྙོག་དྲ་འདི་ག་སུ་ངས་གཅིག་གཅིག་རྙོག་དྲ་འདི་ག་སུ་ཐུག་རྦད་ང་ལ་རྦད་གནོད་པ་བྱེད་མཁན་ཅིག་མ་གཏོགས་ང་ལ་ཕན་པ་བྱེད་མཁན་མི་འདུག་བསམ་པ་ཡོང་གི་རེད་བ། ད་སེམས་ཅན་རང་ལ་བདེ་བའི་འབྱུང་གནས་ག་འདྲས་རེད་ཟེར་རེད། ད་སེམས་ཅན་དེ་ཨ་ལས་དང་པོ་སེམས་ཅན་ཐམས་ཅད་ག་རེ་ཟེར། སེམས་ཅན་ཐམས་ཅད་དེ་རེད། ད་སེམས་ཅན་ཐམས་ཅད་དེ་བློ་ལ་ཤར་བ་ལ་རེད་བ། ད་དེ་ཚང་མ་རྒྱུ་མཚན་དེ་དགོས་ཡོད་རེད། ད་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཐུན་མོང་མ་ཡིན་པའི་ཟབ་ཁྱད་འགྲོ་འོང་དེ་ཡོད་རེད། རྒྱུ་མཚན་དེ་ཡང་ཡོད་རེད། ད་སེམས་ཅན་ཐམས་ཅད་སུས་ངོ་ཤེས་མ་ཤེས་ཁྱད་པར་ཡོད་མ་རེད།